ཡང་ང་ཅི་འགྲོ་ས་ནི་མི་འདུག་ཀུ་ཤ་ལོ། ཨོ། ད་ལྟའི་འགྲུབ་རྒྱུ་རེད་ད་ཡར་ཤོག་ཇ་ལྷང་། ད་ལྟའི་འགྲུབ་རྒྱུ་རེད་ཇ་ལྷང་ཟེར་གི་ཇ་ཅི་ལྷང་འདུག་རྒྱུ་ཁྱོད་རྒྱ་ནག་ཚེ་ཆར་ཅི་མེད། ངོ་སྒོར་སོང་ལ་ངོ་ཆ་ལ་ཤོད། ཁྱོད་སྒོར་དུ་སོང་ལ་ང་འདི་བཟོ་སྟངས་འདི་གི་མ་ནི་ཁོ། ཁྱོད་འདུག་ས་ཕ་ཕ་རང་། ང་འདུག་ས་ཕར་ཡིན་ན་ཁོ་ཀ་ལ་ས་ཆའི་བདག་མེད་ཡིན་རྒྱ་ནག་འོ་རེད། ས་ཆའི་བདག་མེད་སུ་རེད་དེ། ས་ཆའི་བདག་མེད་ཁྱོད་རེད་དེ་ས་ཁོ་རྒྱ་ནག་རྒྱ་ནག་ཅི་ཞོག་ང་རྫོང་ནི། ད་དེ་མ་ག་ཡ་ལང་ཆ་ཙི་ཏོ། སུ་སི་ཡ་ང་ཙི་ཏོ་དུ་ཅང་ག་ན་ཡ་ལང་ཆ་ཙི་ཏོ་གི། ང་ཡི་འདུག་དེ་རེ་ཞིག་ཙོག་ཟེར། རེ་ཙོག་གོ་གོ། ཏོ་ཁྱོད་འགྲོ་མི་དགོས་འགྲོ་ད་རྒྱུར་ཁྱོད་མ་ཡིན་ཁོ་ཡི་ར་ཡར་ལས་ཏོ་ཕེ་ལས་ཏོ། དེ་ཆ་ཆོ་ད་ཉིན་གི་ཉིན་ཁོ་ང་ཡར་ཤོག་ཕེ་ཤོག་ཟུ་རྒྱ་ལ་ཆེ་ལུས་སོ་དེ་ཅུང་མི་ད་གན་གི་ཕེ་ཙི་ཀ་རྒྱ་ལ་རྒྱ་ཅུང་མི་ད། བཟོ་དགོས་མི་དགོས་ཙང་ནི་ཁོ་རྒྱ་ལང་ཆ་ཡི་ད། ང་སོག་ཟོ་ཕ་འདི་གི་མ་ནུ། ཨེ་དེ་ཉིན་ང་ཡ་ར་སུ་འདུ་འབབ་སེ། ཉོ་དོར་དེ་ཅི་དྲན་གི་ལས་ཅི་ནོ་རི་མ་ཆོག་ང་སོག་ཟོ་འདི་དགོས་འདུག་ཁོ། ང་མི་གཏོང་ང་སྒོར་ཅུང་མི་ད་དུ། ད་ཁོ་ཤོག་ཟོ། ཁོ་ང་ཤོག་ཟོ་ཡོང་། ཁོ་ང་སྐར་གི་ལས་ཁོ་བཙལ་འོ་ལོ། དེ་ང་དེ་ལ་བས་དེ་ཡ་ཡ། ཆོག་ཉི་མ་ཆོག་ང་ལང་འོང་སེ། ཅི་དེ་ད་ལྟའི་འགྲུབ་རྒྱུ་ཅི་ཉོག་འདྲ་ཟོ། ཡ་གྲོང་གཏུག་དུ་མ་གྲོང་གཏུག་དུ་ཁོ་རེ་ད་རྒྱ་ལ་ཕྱིན། སྒོར་མི་ཆོག་རི། ཁྱེད་ཚོ་དེ་རིང་ཕམ་ཁ་འགུལ་མ་རུང་། འདས་པོང་དེ་ཡིན་ཟེར། མ་ག་ར་སོང་ནས་མེད། ཉོག་འདྲ་ཆུ་ཆུ་ཐོ་བས་ཀྱང་མ་མ་ཆི། མདོག་ཁ་གི་རི། འདས་པོང་དེ་ཡིན་ཀྱང་། འདས་པོང་དང་ཡིན་ཞིག་ད་ང་དེ་སྲིད་དེ། འདས་པོང་། ཀེ་རེ་དེ་ཁོ་ངའི་སྒོ་རྩ་ཙམ་གི་ནི་ཁོ། ང་རྒད་པོ་ས་ཏབ་ཏན་འབར། ཕེ་དུ་ཕེ་དུ་ཕོ་ཅི་མི་ར་ཧ་གི་མ་ཐེ། ཙོག་མ་ཧུ་མི་གོ། ཙོག་མ་ཧུ་མི་ཡང་མ་ཧུ་མི། ད་ཁྱེད་ཅོག་རིག་དེ་ཅོག་རིག་དེ་ཟེར། ང་ཁ་ཁ་ར་རྒྱ་ལང་ཚེ་ཞིག་ཏུ་ར་འདི་ཡག་དེ། ཁ་མ་བྲལ་ཆོག་ཁ་མ་བྲལ། ཁོ་ཁ་ཁ་ར་འདི་འདི་ཁམ་ཆུང་གོ་རང་རྒྱག་དེ་ལྷ་ཁ། ཁོ་ངའི་སྒོ་ཧ་ཙམ་གི་ནི། ང་ཕ་རྩ་བའི་བཀའ་དྲིན་བཀའ་དྲིན་བ། རྒད་པོ་སུ་དྲན་ད། གྲྭ་བཙུན་འདུག་རྒྱུ་མེད་ཆོག་སྤང་གི་མུ་གང་ཆོག་མ་དཀར་པོ་ཤ་མོ། ཤ་མོ་ནག་པོ་མ་གོང་ང་། ལུས་པོ་འདི་ཚོང་རྩ་ག་བས་མེད། ཅི་བཙོག་ཆོག་གྲྭ་བཙོག་མ་མྱོང་། གཙོ་བོ་རུ་བཙུགས་བཙུགས་ལས་ཁོག་པོ་དེ། སྒོར་བཙོག་ཆུང་ངུ་ཆོག་ག་ཚོད་དུ། ད་རིང་མ་གཏོང་ནང་ཆོག་དེ་རི་ད་ག་ཚོད་ད་ལའུ་དང་། ཟ་རོ་ཅོ་རྒྱ་རི་ཏུ་འདུག་ཡོ། མ་ང་ཡི་འདུག་དེ། ད་ཁྱེད་གཉིས་ཅོ་ཡ་ཅེ། ད་ད་ལ་འདུག་ཅུ་མི་ར་ངའི་སྒོ་ད་ཙེ། མ་ཁོག་མ་ཚེ་དེ་རེད། མི་ཚེ། ད་ད་ཁྱོད་ཁ་མ་རེད་ཨ། འདས་པོང་ལགས་ད་ད་ར་ཐེ་འགྲོ་དེ་འདུག་དེ་མ་ཅིན། ད་ང་སྐད་པོ་བཤད་ཅུང་མི་ད། ད་དེ་རིང་འདི་རྩ་ར་ལམ་ཆ་རྒྱ་ཐོང་དེ་རེད། རེད་རེད། དེ་དུ་ཁྱེད་གཉིས་རྒྱ་ལམ་ངོ་མ་ནོ་མ་ནོ། ང་སྒོ་ཞེ་འོ་རེད་ར། ད་ཁོ་ཁོ་འགྲོ་ས་སྒོ་གས་དེ་ཚོ་ཁོ་འདུག་ས་ཕར་རྒྱབ་རེད་དེ་ནོ། དེ་པོང་ཤེས་རོ། ང་ནི་བར་ཤོག་གི་ཅིག་བཟོ་བཟོ་འདི་འདི་འགྲོ་གི་མ་ནོ། དུ་གོ་རེད་དེ་སྒོ་ཚད་དེ་ཚིག་པ་རེད་མི་ད་ནོ། ཚད་དེ་ཚིག་པ་ཅུང་རྒྱག་ཁོ་བ་སྒོ་བཟོ་སོང་ལ་བཟོ་དུས་ཅི་ཛ་ན་མ་ཛ་ན་ཅེ། འོ་མ་བཟོ་རྒྱུ་ཙེག་ཙེག་པའི་བསམ་ཤེས་པའི་གུ་རེད་ཅེ་སོ་རེད། དེ་སོང་འཛུལ་འོང་རྒྱུ་རེད་དུ་ཐོག་བས་དུས་ཁྱོད་བསམ་ཤེས་བ་རྒྱལ་ན་འདྲ་པོ་རེད་དེ་ད། ད་ཁྱོད་ཐོག་མ་བཟོ་ཨ་ཐོག་མ་བཟོ་ཨ། ཁོ་མ་མ་དེ་ཁྲེག་སོ་འདི་ལོ་ད་ཁོ། ཁ་མི་འདི་མི་ལོ་ལ་ཟེར་ད། ད་ཁྱེད་གཉིས་ང་བཟོ་རྒྱུ། ཁྱེད་གཉིས་ཀ་ནས་པའི་ང་འདའ་རྗེས། བསམ་ཐོག་ད་ཁྲི་སི་ཡོད། མཛེས་མ་མཛེས་ཁྱེད་དེ་ནས་ཆུང་ཆུང་རིགས་དང་། ཁྱེད་གཉིས་འགྲོ་སོང་ན་ཏོག་ཏོག་མ་འགྲོ། ད་ཁྱེད་གཉིས་ངའི་ཁ་ཉོན། སྒོ་དེ་འཚེ་དུས་འཚེ་རྒྱག་དུས་རྒྱག་ཁོ་ཆར་ཚད་ཆོག་མ། དེ་ཁྱུག་ད་རྫ་མ་ཛ་འོ་དེ་ཕར་ཚོར་ནས་ཀྱི་སོ་ཡོང་དགོས་དཀའ་མོ་འོ་ཀྱི་རུང་ཁོ་ལ་བསམ་ཤེས་པའི་རོགས་ཀྱི་སྒོ་སོང་ལ་རེ་ད་དོག་ཀྱི། ད་ཁོ་ཐུག་དེ་རྒན་ཁ་དེ་སོ་ཡོང་ལོ་མི་འདུག་ཁྱུག་སྒོ་ཚེ་རྒྱལ་ན་འདི་ས་ད། ང་རོ་དེ་ད་ད། འདུག་ས་ད་ནོ། འདུག་ས་ད་ཡེ་ད་ཏོག་མ་འདུག་འཛིང་མ་འདུག་བཟང་ཡར་ལྟ་མེད་ངའི་མ་ལྟ་བས་མ་འདུག་བུ་རྒྱུད་ཐམས་ཅད་རྒྱག་པ་བས་མ་འདུག་ངོ་མི་རྫུན་ཡིན། སྐྱེ་སྟོང་གཅིག་གཉིས་ད་རྫ་མ་རྫ་གི། ངའི་ཁ་དེ་སྔ་ན་ཉན་དེ་ཐང་བས་ན་ཉན་རོགས་གྱིས་ངོ་མི་རྫུན་ཡིན། རྫུན་མི་ངོ་རུ་མ་ལྟ། ལག་པ་ཐོང་། ད། གཏོང་དེ་ནི་མ་རེད་ན་ལག་པ། ད་ཅི། ད་ཁྱེད་དུང་ཙང་ཡང་མ་འདུག་ད་རྒད་པོ་ཁྱོད་མགྱོགས་སོང་། ལགས་སོ་ལགས་སོ། ད་དུ་རུ་སེང་གི་ཡིན། ལགས་སོ། རྒན་གོག་སྡུག་པ་བྱེད་དེ་བྱེད་དེ་བཟོ་རྒྱུ་མ་ད་ང་བཟོ་རྒྱུ་ཐུག་ཐུག་གཏོང་རྒྱུ་མ། རྒན་གོག་ད་ཨ་ཕ་མི་དེ། ཐུག་ཐུག་མ་བ་ཐུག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 ་ང་། ད་ཁྱོད་ང་དེ་ཡིན་དོན་གི་མི་འདུག་རྒྱ་ལ་ཆེ་ཏོག་ས་མི་རེད་ཁོ། ཁྱོད་ཁོ་ད་ལུ་ཁ་ཆེ་སྟེ། སྤྲོད་རྒྱ་བཞི་ཚང་མི་ནོ། ཚ་ཚ་ཚ་ནས་སོང་རང་གི་ངོ་མ་ད་རིང་ཡིན་ཅིག་ཏག་ལས་སྦུག་སྦུག་ནས། ད་ལྟ་དེ་ཚོ་མ་ ངོ་མ་ད་བལྟས་ཡིན། ད་ཁྱོད་མ་འོངས་པ་རྫ་ལི་འདི་དེ་སྒོ་ཆ་ལི་འོང་ཆ་འདུག་མ་རུང་། མ་རེད་ད་དེ་འཇིག་དེ། ད་ཁྱོད་དེ་རིང་ང་དངོས་གནས་དེ་དེ་མེད་མེད། ཡ་ལ་ཅི་ཐོག་བི་སྒོ་དེ་མི་སྒོ་ཚུ་སོང་ལ་སྒོ་ཚེ་འཛུགས་དགོས་ནོ་ཅི་མ་རེད། དུ་རེད། ད་འཇིག་གི་འོང་གི་ཤ་ཉེ་ད་ངེད་གཉིས་པོ། ཁོ་རུ་རུ་ཆུ་མིན་ན་ང་ར་ས་ཆ་ཆ་མིན་ན། ཕ་ཆུ་ཏུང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 ་ཆེ་ལ་ཡ་ད་ཕ་ཆུ་ཅིག་རྫོགས་མ་འདུག་ཡོ་ད་ཨ་ཡེ་ཡོ་ཨ་ནི་ཁྱེར་རྒྱུ་ཏང་ཏང་། ད་དེ་ཁོ་ད་ཡ་དུས་ནི་གཡུག་རྒྱུ་མ་ཅི་ཕིན། ལྟོགས་རྒྱུ་ད་ཕུ་མ་ཕུ་མ་ད་ན་གཡུག་དྲན་གི་ལ་ལ་མ་ཟེར་ཡང་ནི་ད། ད་ད་རི་ཁེ་ལི་འགའ་ཁེ་ལི་མི་ཡོ། ད་ལྟ་རེད། གཙང་དོ་བབ་ག་རྩེ་བོ་མོ་ཚུགས་པ་ཚུགས་ནུ་ན་ཉེ། དེ་གྲོང་ཚོ་རྩེ་བོ་མོ་ཚུགས་ཆ་རྒྱབ་དང་། ཨ་ཁོ་དེ་རྩེ་ཙིག་བྲེ་དེ། ང་རྒྱ་ལ་ཆེ་པུས་མོ་ཙིག་ཟིར་ལ། ད་ལོང་མ་གི་མ་ད་ད་དུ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 ་ད་དུ། ཀ་མ་ལོང་ཀ་མ་ཚུ་ད་ཁྱེད་ཀྱི་དགུང་ཡིན་རེད་དེ། ང་པྲ་གྲོང་ཚོ་ནང་མི་ཅི་རབ་ད་པྲ་བཙུགས་པ་རྒྱག་དེ་ལོང་ཁྱི་གཉིས་ར་འོང་རོགས་རྫ་ཡ་དུས་སེམས་ཕམ་འགྲོ་རྒྱུ་དྲན་གི་འདུག་ལྟོ་བའི་དང་བཙལ་འོང་ལ་ཡིན། ཟེར་ཟེར་ད་ནོ་གྲོང་ཚོ། ཁྱོད་ཅི་འདྲ་དུ་ན་ཉན་ཨ་མྱེས་ཁྱོད་ང་རྒྱབ་ལ་བཙུགས་པ། ང་ཉན་ད་དེ་རྒྱག་དེ་དེ་ས་གོ་ཐོན་ཡོང་། ང་ཚོ་ལྷོ་སྐོར་རྫ་ལེན་དུ་སོང་ང་ཚོའི་སྟབས་སྐོར་ཅིག་ཅིག་བཙུགས་པ་ཅིག་བཙལ་འོང་ལ། ཡོ་ཡོ་ཡོ། ཧང་ཕ་ཤི། བཙུགས་པ་ཕན་ཡིན་ད། ཕན་ན་ཕན་ན་ཕན་ན། ཉི་མ་ཡག་པོ་ཐོན། ཡོ་ཡོ་ཡོ། ཀེ་ཏེ་ཅི་འདྲ་དུ་ད་ལོ། ཀེ་ཏེ་ད་ཅུང་མི་འདྲ་འོང་གི། ཐང་ཉིན་སོང་དེ་ལོ་འོང་གི་ཆོག་ནས་བསྐུལ་བ་སུ་ཆུ། ད་རྒྱ་ལ་ཕྱིན་ཁྱེར་མི་ཆུང་རུས་ད་ཏེ་ཅི། ད་གེ་སེ། ཡང་ད་ཉི་མ་སོང་ཡིན། ལན་འོང་ར་ཅེ་དུས་ཚོད་ལ་ད་ར་ཙེ་འོང་ལེ། ཚེ་ད་ཚེ་ད་འོང་གི་ད་ད་ལོ། ཡོད་གཏོང་ག་སེ་འགྲོ་དུ་ཅི་ད་ད་ལོ་འོ་ར་ཕེབས་ཡོང་ལེ་ན་མིན་ན་དྲན་གི། དྲིན་ཆེན་མཆོག་རྒན་གོག་ལ་ཁོ། ལམ་སེང་ཆེ་ཞིག་ཕེབས་ད་ད་དྲིན་ཆེན། ང་འདུག་དེ་ཅིག་ད་རང་ཅིག་རྫ་ལེ་འགྲོ། ཅིག་སྤྱིར་བཏང་གི་དགའ་ཕྱོགས་དེ་གང་གི་རིགས་ནི་དེ་འོང་ལྟ་བུ་ལ་དེ་འོང་ར་བཙལ་འོང་ལ། རྒྱ་ལ་ཆེན་ཁོག་དེ་ཁ་རེ་ཉིན་མོ་དེ་ཅི་འདུག་འགྲོ་འདུག་ན་དུ་ལ་ལས་མ་ད། ང་འགྲོ་སོང་ཆེན་པོ་རིགས་དེ་དུ་ད་ཕར་ཚོ་ཁྲི་རྒྱ་ས་ཟིག་ང་རི་མི་བཅུག་པ་རྒྱབ་ལ། དུ་རེ་ད་འོང་གི། དེ་ད་དེ་ད་ངོ་མི་ཐི། ཨ་མ་ང་ཙེ་ཕན་གི་ལི་ཁོ་རེ། ད་དོག་གི་དེ་ནི་ང་རྒྱོག་འགྲོ་ཀྱང་ཕི་ན་འོ་པ་ལམ་ནོ་གང་། མི་མི་ད་ད་མི་འདུག་འདུག་འདུག་ཁྱོད་ཉི་མ་ཐོག་འདུག་འདུག་ཁྱེད་འདུག་ཡོ་ཡོ་ཡོ། ད་འོ་ཀེ་ཕེབས། ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་རང་ཉིད་རྩ་མདོ་བུ་ག་ཡིན། དེ་རིང་གཏམ་བཟང་ཧ་ཅང་གི་ཤུགས་ཆེན་པོ་འུ། འོ་ཡ་གཏམ་བཟང་ཡོད་དགོས་པའི་གི་རྒྱུ་མཚན་ཅི་ཡིན་ཟེར་དུས། འོ་ཡ་ནམ་རྒྱུན་ནས་དགོས་ན་ད་དེ་ཉུང་ལ་198་རེད་ཨ་ཤ་ཉི་ཙེ་རེད་ཅི་ཅ། དེ་རིང་2026་ལོ་གནམ་ལོ་གསར་ཚེས་འདིའི་ནང་ལ་ཟླ་བ་1་གི་རིང་གོ་ལ་བཙུགས་པ་འདི་བཙུགས་དགོས་ན། ད་ཡིན་99་ཡིན་ན་གུས་པ་རང་ཉིད་ཀྱི་བཙོང་ཤོག་དེ་ནས་འདི་ཅི་ཡིན་ཟེར་དུས་ད་དགའ་མཁན་ཐམས་ཅད་ལ་བཙལ་ནས་དམངས་ཕན་གྱི་བྱ་གཞག་ཆེ་བའི་ནང་ཉོར་བཙོང་ཤོག་མ་རྩ་འདྲ་ལས་རྒྱ་ཕོག་གི་ཅི་རེད་ཟེར་དུས། འོ་ཡ་དེ་ཉིད་གཏོང་ཡོང་སྒོ་ཐོག་མི་ཡིན་ནི་ཅི་རེད་ཟེར་དུས་ད་ལོ་རུ་སྒོ་ན་རིན་མེད་ཀྱི་བཙུགས་པ་རྒྱས་ད་ཆེན་པོ་ས་ཆུ་མ་རེད། འོ་ཡ་དེ་ནས་ད་འོས་བསྡུ་ཁྱེད་རྣམ་པ་གི་བཙུགས་པ་འདི་དགོས་མཁོ་བསྡད་བསམ་ས་ད་ན་འདི་རང་ཉིད་འབྲེལ་བ་བའི་རོགས་རྫོང་ཤོག་ཤོག་དགོས་མཁོ་འོས་མི་འདུག་དགོས་ཨེ་ང་ཨེ་བྱས་ཚར། དེ་ད་ད་རེས་རྒྱབ་དུས་ད་སེ་ཨེ་སུ་ཐལ་དེ་རེད། ཨེ་རེད་ང་། དེ་འཁྲབ་ཆོག་ཆོག་རེད་ད། ཅི་ས་སྒོར་གྱི། མི་འཁྲབ་མ་ནོ། འཁྲབ་འཁྲབ། མི་ལ་ཡི་ད་ང་ལ་མི་འཁྲབ་ག་རེ། ཐང་ཆོག་ཡ། ད་ག་ལ་ང་མི་འཁྲབ་ཚོལ་བ་ལ་ད། ད་རེད། ཅུང་མི་ད། མ་ད་ན་ཆེ་ཆེ་ཤམ་དྲོ། ན་ཆེ་མ་རུ་ཤི་ན་བོར་ད། ང་རྒྱལ་ཚ་སྟག་མོ་གཟར་ངམ་ལང་། ལུས་རྩ་དྲུག་གི་ཤིང་མ་ཕུལ་ན་ཡ་ལ་འདི་དོན་མེད་ཟས་ཀྱིས་སྐྱོང་བ་མཚར་ཡ། དཔའ་ཞྭ་དཀར་མི་རང་འགོག་ལ་འགྲོ། མགོ་ལོག་གི་ཉིན་བྱེད་མཚན་མོ་ཡེ། དགའ་ལྡན་ཞིང་ལ་ཕེབས་པའི། དྲན་ཡས་སོང་ས་བའི་བླ་མ་ཡེ། ཁྲི་ཆེན་བློ་བཟང་བསྟན་འཛིན་ཡེ། ས་ནུ་བུ་ག་ཆུ་ན་ལེ། ས་ས། བོད་རང་གི་སྐད་ཡིག་སྣང་མེད་དུ་མ་འཇོག་ཡེ། ཕྱག་དར་བཞིན་མ་དོར་ཡེ། བུ་བུ་མོ་མདུན་ལམ་ལྷས་ར་ནས་མ་བརླག་ཡེ། ཨ་ཁུའི་གཏམ་དེ་བརྗེད་གི་རང་མ་བཅུག་ཡེ། ཡ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་རྒྱུ་ཡོན་ཏན་ལས་ལ་སྦྱར་ནས་བདེ་སྐྱིད་ལྷ་དང་མཉམ་པར་ཤོག་ལོངས་སྤྱོད་ཀླུ་དང་མཉམ་པར་ཤོག་ཚེ་སྲོག་བྲན་ལས་གསལ་བར་ཤོག་མི་རྒྱུད་ཆུ་ལས་རིང་བར་ཤོག་ཆུ་དཀར་སང་བཀྲ་ཤིས་དཀར་དུས་དོན་འགྲུབ་ཅི་བསམ་ཆོས་བཞིན་དུ་འགྲུབ། ཡ་ཡ། ད་ངོ་མ་གི་རྒྱུ་ཡོན་ཏན་ཉར་དུས་ནས་ཕན་ཐོགས་ཤོག་གཙང་ཆེན་གོང་ཚིག་ཁོག་ཤོག་ཨའི་སྤྱིར་བཏང་གི་ད་ཚོང་པོ་རང་སོང་པོ་གི་ཁ་འཛིན་འུ་ཤོག་མགོ་ལྕོག་འུ་ཤོག་ཨའི་མ་གི་རྩམ་པ་ལ་ཉི་མ་དྲུག་ལྡན་དུ་ད་ཚོ་ནང་དུ་འདྲེ་ཁོ་ལ་སོང་། ཡ་ཡ། ཡ་ད་དེ་རིང་རྩྭ་ཐང་བུ་ག་གི་ཡུལ་འདི་ཨ་ཡེ་ཆུ་གི་ལས་ལ་སྦྱར་ན་མི་ལ་ན་ནི་མི་ཡོང་གི། མཚོ་ལ་གོ་སྐབས་མི་ཡོང་གི། བསམ་པ་ལ་བར་ཆད་མི་ཡོང་གི། ཅི་བསམ་ཆོས་བཞིན་དུ་འགྲུབ། ད་ཁྱོད་ངོ་མ་གི་མཚམས་སུ་ཁོང་ནས་འགྲོ་དུས་ཅ་ལག་རྙིང་པ་ཚང་མ་ཆུ་གི་ལས་ལ་སྦྱར་ནས་ཚང་མ་གི་ཕན་ཐོགས་ཤོག་ཨ་ཇི་ཏོ། ཡ་ཡ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་རྒྱུ་འདི་ལས་ལ་སྦྱར་ན་མི་ལ་ན་ནི་མི་ཡོང་གི། མཚོ་ལ་གོ་སྐབས་མི་ཡོང་གི། བསམ་པ་ལ་བར་ཆད་མི་ཡོང་གི། སྐྱིད་ལྷ་དང་མཉམ་པར་ཤོག་ལོངས་སྤྱོད་ཀླུ་དང་མཉམ་པར་ཤོག་ཚེ་སྲོག་བྲན་ལས་གསལ་བར་ཤོག་མི་རྒྱུད་ཆུ་ལས་རིང་བར་ཤོག་རྒྱུ་འདི་ཉར་དུས་ནས་ཕན་ཐོགས་ཤོག་གཙང་ཆེན་གོང་ཁོག་ཤོག་ངོ་མ་བར་སང་ལ་བཀྲ་ཤིས་དཀར་དུས་ལ་དོན་འགྲུབ། ཅི་བསམ་ཆོས་བཞིན་དུ་འགྲུབ་ཤོག་གནས་མཆོག་གི་སྐུ་ཚེ་ལ་བར་ཆད་མི་ཡོང་ཤོག་ཡ་ཡ། ཁ་བ་འབབ་འབབ་སྟོང་ཚང་ལ་བུ་ཡུག་ཚང་ཚང་ངོ་མ་གི་ཁྲི་ཚང་ལ་ཉི་མ་ཤར་ཤར་སྟོང་ཚང་ལ་འཁོར་ལོ་སྐོར་སྐོར་གྱིས་ད་དཀར་སང་ལ་བཀྲ་ཤིས་དཀར་དུས་ལ་དོན་འགྲུབ། ཅི་བསམ་ཆོས་བཞིན་དུ་འགྲུབ་ཤོག་ཡུལ་ན་ནི་མི་ཡོང་ཤོག་སེམས་སྡུག་བསྔལ་མི་ཡོང་ཤོག་ད་དཀར་སང་ལ་བཀྲ་ཤིས་དཀར་དུས་ལ་དོན་འགྲུབ། རྒྱུ་འདི་ལས་ལ་སྦྱར་ད་ངོ་མ་གི་རྒན་ཆུ་བ་འགྲོ་ཤོག་ད། ཡ་ཡ། ཡ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། རྒྱུ་འདི་ལས་ལ་སྦྱར་ན་མི་ལ་ན་ནི་མི་ཡོང་ཤོག་མཚོ་ལ་གོ་སྐབས་མི་ཡོང་ཤོག་བསམ་པ་ལ་བར་ཆད་མི་ཡོང་ཤོག་ཅི་བསམ་ཆོས་བཞིན་དུ་འགྲུབ། ཆར་བཞིན་དུ་བབས། དཀར་སང་ལ་བཀྲ་ཤིས་དཀར་དུས་དོན་འགྲུབ། མི་ཕོ་འདྲ་གཉིས་ཐུག་ས་ལ་མགོ་འབུམ་དཀར་གང་ཡང་རིང་བར་ཤོག་རྟ་ཕོ་འདྲ་གཉིས་ཐུག་ས་ལ་ལུས་སྲབ་མདའ་གང་ཡང་རིང་བར་ཤོག་རྒན་ཁྱོད་ཚོ་གོང་རྒྱུ་འདི་ལས་ལ་སྦྱར་ན་ཚོང་པོ་ནོར་བཟང་པོ་གི་ཁ་འཛིན་ཡུལ་ཤོག་མགོ་ལྕོག་ཡུལ་ཤོག་གོམ་ན་ལྷ་ཁྲི་དཀར་སང་བཀྲ་ཤིས་དཀར་དུས་དོན་འགྲུབ། ཅི་བསམ་ཆོས་བཞིན་དུ་འགྲུབ། དགོངས་དག་བརྩེ་བའི་ཕ་མ། ཁྱེད་ཅག་གི་མི་ཚེ་ལ་ཡང་ཡང་ཅིག་བཀའ་དྲིན་ཡར་ལ་དྲན་བྱུང་། དགོངས་དག་བརྩེ་བའི་ཕ་མ། ལོ་མང་གི་རིང་ལ་དྲོད་ལས་མེད་པ་ཡི་དགོངས་དག་ཡ། 这都多少？啊？你不是要拍视频的吗？在这里做什么？啊？行不行？这都多少？啊？你不是要拍视频的吗？在这里做什么？啊？ ཨོ་ཡུལ་དཀར་སོགས་ཀྱི་ཡུལ་ལྷ་རྫས་དཀར་སོགས་ཀྱི་རྫས་ལྷ་རྫས་པའི་གི་ཕོ་ལྷ་བསྟན་པའི་གི་དགྲ་ལྷ་རྒྱལ་རུ་དྲག་རྩལ་གྱི་སྲུང་མ་མྱུར་མགྱོགས་ཀྱི། ཀོང་པོ་མཁས་པ་ཅན་བླ་མ་ཙི་ནམ་གྱི་དཔའ་ཡག་གི་རྩེ་མོ་སྤུ་རོ་རྩེ་མོ་གི་ཤིང་ལ། དཀོན་མཆོག་གསུམ་གྱི་ཤིང་ལ་ཆུ་ཆུ་ཆུ། ཨོ་ཡུལ་དཀར་སོགས་ཀྱི་ཡུལ་ལྷ་རྫས་དཀར་སོགས་ཀྱི། ཤ་ཁུ་ཡུ་སོང་གི་ཉི་མོ་རྒྱབ་ནི་ཡེ། ཁྱོད་མི་ནི་ཡ་ཡ་གོང་མི་ཡ་འདི་ཁུ་ཡེ། སྒྲིབ་ཚང་ཡང་ལེན་ནི་གི་བཞག་ཅིག་མ་ཚར་ཡེ། ཉི་ནག་ཉོབ་ཡང་ཚེ་སྲོག་དགྲ་ལངས་ལ་མ་འཇོག་ཡེ། རང་མི་རིགས་ལ་རྒྱ་ཁ་ཕུར་ལ་མ་བརྗེད། རྒྱུན་དུ་དགེ་བའི་གྲོགས་པོ་དང་ཐག་ཉེ་ཟེར་བ་རེད། ལེ་ལོ་དང་རྣམ་གཡེང་གི་དབང་དུ་སོང་བའི་མི་དང་འགྲོགས་འདྲིས་བྱས་ན། རང་ཡང་ལེ་ལོ་ཕྱི་བཤོལ་ཅན་ཆགས་སྲིད་པ་རེད། བྱས་ཙང་ཆོས་ཉམས་ལེན་བྱེད་རྒྱུར་ཕན་པའི་ཁོར་ཡུག་ཞིག་བསྐྲུན་ཐུབ་པ་བྱེད་དགོས། རང་གི་སེམས་ལ་ཉོན་མོངས་ཀྱི་དྲི་མ་མེད་ན། རང་གིས་བྱས་པའི་